སྤྱི་ཟླ་5པའི་ཚེས་5ནས་ཉིན་གྲངས་གསུམ་རིང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཤེས་ཡོན་ལྷན་ཚོགས་ཀྱི་གོ་སྒྲིག་འོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་དུ་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་སར། བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་རིས་མེད་མཁས་པའི་བགྲོ་གླེང་ཐེངས་དང་པོ་བསྐྱངས་གནང་སོང་། སྟོན་པ་སངས་རྒྱས་བཅོམ་ལྡན་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆི། སྐབས་དེར་སྒམ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་ཆེན་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་རྗེས་དྲན་བགྲོ་གླེང་ཆེན་མོ་དེའི་དགོས་དམིགས་དང་འབྲེལ་བའི་ཐོག་གསུང་བཤད་གནང་སྐབས། རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་གིས་1752ལོར་སྲོལ་གཏོད་མཛད་པའི་གར་ཐིག་དབྱངས་གསུམ་གྱིས་བརྒྱན་པའི་ཐུན་མོང་མ་ཡིན་པའི་དུས་འཁོར་གྱི་ཆོ་ག་ཕྱག་ལེན་ཞིག་སྐུ་བཅར་རྣམ་རྒྱལ་གྲྭ་ཚང་ལ་ཕྱག་བཞེས་ཡོད་སྐོར་གསུངས་པ་དང་ཆབས་ཅིག། ༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ནས་མདོ་རྒྱུད་རྒྱུད་སྡེ་སྤྱི་དང་ཁྱད་པར་དཔལ་དུས་ཀྱི་འཁོར་ལོ་བཀའ་སྲོལ་རྨད་དུ་བྱུང་བའི་འདི་ཉིད་མི་ནུབ་པ་སྐྱོང་བའི་དགོངས་བཞེད་བླ་མེད་ཀྱི་རྒྱུད་སྡེ་ཉིད་ཀྱི་བཀའ་དབང་བཀའ་དྲིན་སྩལ་བའི་སྐབས་སུ། ཆོས་སྐོར་འདི་ཉིད་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་དགོས་པའི་བཀའ་སློབ་ཟབ་མོ་ཡང་ཡང་ཕེབས་པ་ལྟར། བཀའ་ཆེན་སྒྲུབ་པའི་མཆོད་པའི་ཆ་ཤས་སུ་འགྱུར་བ་སོགས། མདོར་ན་ད་ལམ་དཔལ་དུས་ཀྱི་འཁོར་ལོ་རིས་མེད་མཁས་པའི་བགྲོ་གླེང་ཆེན་མོ་འདི་ལྟ་བུ་ཞིག་ཚོགས་ཐུབ་པ་བྱུང་བ་འདི་ནི། རྗེ་བདག་ཉིད་ཆེན་པོའི་དོན་དམ་པའི་རྗེས་དྲན་ཞུ་བ་དང་ཆབས་ཅིག། གང་གི་ཐུགས་སྲས་མཁས་གྲུབ་རིན་པོ་ཆེས་དབུས་པའི་གཙོ་བོ་དགེ་ལྡན་པའི་སྐྱེས་ཆེན་དམ་པ་རྣམས་དང་། དཔལ་དུས་ཀྱི་འཁོར་ལོ་བསྟན་པ་བཤད་པ་དང་སྒྲུབ་པའི་ཕྱག་རྗེས་རྨད་དུ་བྱུང་བ་འཇོག་པར་མཛད་པའི་བོད་གངས་ཅན་གྱི་ལྗོངས་སུ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་སྐྱེས་ཆེན་དམ་པ་དེ་དག་ལ་ཡང་རང་བཞིན་གྱིས་རྗེས་དྲན་ཞིག་ཏུ་འགྲོ་བར་ཡིད་ཆེས་ཞུ་གི་ཡོད། མཛད་སྒོའི་སར་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག། དེ་བཞིན་ཕྱི་ནང་གི་གསུང་བཤད་གནང་མཁན་མཁས་པ་20དང་བཞུགས་སྒར་གཡས་གཡོན་དགོན་སྡེ་གྲྭ་ཚང་དང་ཤེས་ཡོན་གྱི་བསྟི་གནས་བཅས་ནས་ཕེབས་པའི་ཟུར་ཉན་པ་100ཙམ་ལྷན་འཛོམས་གནང་ཡོད་སྟབས། རྣམ་གྲྭ་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ད་ལན་གྱི་བགྲོ་གླེང་འདིའི་ཐོག་བཀའ་བསྡུར་གནང་རྒྱུའི་གནད་དོན་དག་གི་སྐོར་ངོ་སྤྲོད་གནང་གསལ། ད་དུས་འཁོར་ཁོ་རང་ལ་ཡང་ནང་གསེས་དབྱེ་བ་ཕྱེ་ཡོང་དུས། ཨ་ནི་ཕྱི་དུས་ཀྱི་འཁོར་ལོ། ནང་དུས་ཀྱི་འཁོར་ལོ། གཞན་དུས་ཀྱི་འཁོར་ལོ་བྱས་དབྱེ་བ་གསུམ་ཡོད་རེད། ད་ཕྱི་དུས་ཀྱི་འཁོར་ལོ་དེ་ང་ཚོ་ཕྱི་ཡི་ད་སྣོད་བཅུད་ཀྱི་གྲུབ་སྟངས་དང་ཉི་ཟླ་སྐར་གསུམ་ལ་སོགས་པ་དེ་ཚོའི་ཨ་ནི་རྒྱུ་སྐར་གྱི་འཁོར་འགྲོས་དང་འབྲེལ་བ་ཡོད་པ་ཡིན་ཙང་། དེའི་ཆ་དེ་སྨན་རྩིས་ཁང་གི་རྩིས་དང་འབྲེལ་བ་ཡོད་པ་ཡིན་ཙང་། ཨ་ནི་སྨན་རྩིས་ཁང་ནས་རྩིས་རམས་པ་གདན་འདྲེན་ཞུས་ཡོད་རེད། དེ་ནས་ད་ནང་དུས་ཀྱི་འཁོར་ལོའི་ཐོག་ལ་ཡང་ད་རྩ་དང་རླུང་དང་འདི་འདྲའི་གི་འགྲོ་སྟངས་ཡིན་པ་ཡིན་ཙང་། དེ་ཚོའི་ཐོག་ལ་ཡང་ང་ཚོ་དཔལ་ལྡན་སྨད་རྒྱུད་གྲྭ་ཚང་དང་རྒྱུད་སྟོད་གྲྭ་ཚང་ལ་སོགས་པ་ཁོ་རང་ཚོ་ལ་ཡང་ཨ་ནི་ཆ་བགོས་བྱས། དེ་ནང་བཞིན་གྱི་དུས་འཁོར་གྱི་དཀྱིལ་ཆོག་ལ་སོགས་པ་འདི་འདྲ་ཡོད་པ་ཡིན་ཙང་། ཡང་རི་བོ་དགེ་ལུགས་པའི་ཨ་ནི་གདན་ས་སེ་འབྲས་དགེ་གསུམ་གྱི་གྲྭ་ཚང་རེ་ནས་ཨ་ནི་སྐུ་ཚབ་རེ་རེ། ཨ་ནི་ཡང་སྒོས་ང་ཚོ་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་དུས་འཁོར་ཐོག་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཡིན་ཙང་། དེའི་དང་འབྲེལ་བ་ཡོད་པའི་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་གདན་ས་བཀྲ་ཤིས་ལྷུན་པོ་ནས་བཀའ་ཆེན་ཞིག་ཕེབས་ཀྱི་ཡོད་རེད། དེ་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཡང་དུས་འཁོར་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དང་། དེ་འདྲའི་ཆ་ནས་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་གསུང་བཤད་གནང་གི་ཡོད་པ། དེ་མ་ཡིན་པའི་བཀའ་འགྱུར་རྙིང་མ་དང་དཔལ་ལྡན་ས་སྐྱ། ཨ་ནི་མཉམ་མེད་བཀའ་བརྒྱུད། རི་བོ་དགེ་ལྡན་པ། ལྷག་པར་དུ་དུས་འཁོར་རང་གི་ཐོག་ལ་ཡང་ཐུན་མོང་མ་ཡིན་པའི་ཕྱག་ལེན་ཡོད་པ་དེ་གཅིག་དེ་ང་ཚོ་བུ་ཇོ་ལུགས་ཟུང་བྱས་བྱས། ཨ་ནི་བུ་སྟོན་དང་ང་ཚོ་ད་ཇོ་ནང་གི་ལུགས་གཉིས་ཡིན་པ་ཡིན་ཙང་། འོ་དེ་འདྲའི་ཐོག་ནས་ད་རིས་མེད་ཀྱི་ང་ཚོ་ཆོས་བརྒྱུད་ཁག་ལ་ཡང་ཨ་ནི་དཔལ་དུས་ཀྱི་འཁོར་ལོའི་ཨ་ནི་ཕྱག་ལེན་ཡོད་པ་དང་། ཨ་ནི་དེའི་ཐོག་ལ་ཡང་མཁས་པ་མང་པོ་བྱོན་པ། མཁས་པ་ཚོས་ཨ་ནི་གསུང་བཟང་ལྗགས་རྩོམ་གནང་། གསན་བསམ་ཉམས་ཞིབ་མཛད་པ་ལ་སོགས་པ་དེ་རེད། དབུ་འབྱེད་ཀྱི་མཛད་སྒོའི་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སྤྱིར་ནང་པ་སངས་རྒྱས་པའི་ཆོས་པ་རྣམས་དུས་རབས་21པའི་ཆོས་པ་ཞིག་བྱེད་པར་དབང་རྟུལ་དད་པའི་རྗེས་འབྲང་མ་ཡིན་པར་དབང་རྣོན་ཆོས་ཀྱི་རྗེས་འབྲང་བྱ་རྒྱུ་དེ་གལ་ཆེ་ཡིན་པ་དང་། དེ་ལྟར་བྱ་ཐུབ་པ་བྱུང་ན་ནང་པ་སངས་རྒྱས་པའི་ཆོས་དེ་བཞིན་ད་དུང་དུས་རབས་གཉིས་གསུམ་གནས་རྒྱུར་ཕན་ཐོགས་ཡོད་སྐོར་བཀའ་གནང་སོང་ལ། ད་ལན་གྱི་བགྲོ་གླེང་གི་བརྗོད་གཞི་དང་འབྲེལ་ནས་བཀའ་གནང་དོན། ད་སྐབས་སུ་བབས་པ་དེ་ཨ་ནི་དཔལ་དུས་ཀྱི་འཁོར་ལོ་རེད། ད་དུས་འཁོར་ཨ་ནི་ངས་དེ་གི་བཤད་དེ། དེ་ཇོ་ནང་མཁན་པོ་ཕེབས་ཡོད་རེད། མི་དུས་འཁོར་ལ་དངོས་གནས་དྲང་གནས་ཀྱི་དུས་ད་ལྟ་བར་དུ་དཔལ་བསྟན་པ་འཛིན་མཁན། ད་བཤད་སྒྲུབ་གཉིས་ཀྱི་ཐོག་ནས་བསྟན་པ་འཛིན་མཁན་གཙོ་བོ་རེད། ད་གཙོ་བོ་རེད། ཞེ་དྲག་ཡག་པོ་རེད། བུ་ཇོ་ལུགས་ཟུང་། ཤམ་བྷ་ལ་ཡོད་ནའི་རེད། མེད་ནའི་རེད། གང་ལྟར་ཐོག་མར་རྒྱ་གར་ལ་ཡར་དར། ངས་དུས་འཁོར་རྒྱུད་རྣམ་དག་ཡིན་མིན་ཐེ་ཚོམ་གནང་མཁན་བྱུང་བ་རེད། བོད་ལ་དེ་འདྲ་བྱུང་འདུག་ག། ད་ཡིན་ནའི་ཐམས་ཅད་མཁྱེན་པ་བུ་སྟོན་རིན་ཆེན་གྲུབ། དེ་ནས་མར་བྱས་ནས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་དེའི་དེ་གིས་དུས་འཁོར་རྒྱུད་མཚན་ལྡན་ལ་ཞལ་གྱིས་བཞེས་ནས། ད་དཔེ་ཆ་དེ་ཡང་དག་པ་རེད་གསུངས་པ་ཙམ་མ་ཡིན་པར་སོ་སོས་ཉམས་ལེན་བྱས། ཉམས་ལེན་བྱས་ནས་དངོས་གནས་གཞུང་ནས་བཤད་པ་ནང་བཞིན་གྱི་རྟགས་ཐོན་ཡོང་དུས་ཙང་ནས་ཨ་ནི་ཁོ་རྒྱུད་དེ་མཚན་ལྡན་ཅིག་ད་ངོས་འཛིན་གནང་ཡག་ཅིག་རེད་པ་ད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་དཔལ་དུས་ཀྱི་འཁོར་ལོ་དང་གསང་བ་འདུས་པ་བཅས་པ་གཉིས་ཀའི་ནང་སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་ཡོད་པ་གཅིག་མཚུངས་ཡིན་ཀྱང་། ཕྲན་བུའི་ཁྱད་པར་ཡོད་པ་ཞིག་གཟིགས་ཀྱི་ཡོད་སྐོར་བཀའ་གནང་བ་དང་ཆབས་ཅིག་དུས་འཁོར་དངོས་སུ་ཉམས་ལེན་གནང་བའི་སྐབས་སུ་ཕྱག་དཔེ་ནང་གང་ཡོད་པ་དག་ཉམས་ལེན་ཐོག་འཁྱེར་ནས་རྟོགས་ཐུབ་པ་ཞིག་དགོས་རྒྱུ་གལ་ཆེ་ཡིན་པ་དང་། སྒོམ་སྒྲུབ་ཆེད་མོན་ཁང་གསར་རྒྱག་བྱས་པ་དགོས་རྒྱུ་གལ་ཆེ་ཡིན་སྐོར་ལམ་སྟོན་འདི་ལྟར་གནང་སོང་། བྱས་ཙང་ད་འདི་ཇོ་ནང་ཡི་གེ་མུན་འཇོམས་གདམས་ཡག་འདུག་ག་མུན་འཇོམས། འདི་དཔེ་ཡག་པོ་རེད། གང་ལྟར་དཔེ་ཆའི་ནང་ལ་འདི་ཡོད་རེད་ཟེར་ནས་བཤད་ཤོག་ཅིག་མིན་པ་བྱས། ཁོ་ལག་ལེན་ངོ་མའི་ཐོག་ནས་འདུག་ག་ཟེར་ནས་བཤད་ཡག་ཡོད་བསྡད་པ་ཞིག་དཔེ་གལ་ཆེན་པོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་དེ་ཉིད་རྒྱུན་འཛིན་བྱ་བར་སློབ་གཉེར་བྱས་ནས་ཉམས་སུ་བླང་བར་བྱ་ན་མ་གཏོགས་སྒྲུབ་ཐབས་མེད་པ་ཞིག་ཡིན་སྐོར་ཐུགས་བརྩེ་བ་ཆེན་པོས་ནན་སྐུལ་ཡང་གནང་སོང་། ད་ནམ་རྒྱུན་ད་རྣམ་འགྲེལ་གྱི་དེ་ནང་ལ་ད་ཆོས་སྐད་རེ་རེད། ད་མི་ལྡན་རྣམ་གཅོད་མ་རེད། དེ་ཡིན་གཅིག་མིན་གཅིག་དགོས་རེད་ཟེར་སྐད་ཆ་མ་རེད། གཞན་ལྡན་རྣམ་གཅོད་རེད། དེ་མ་གཏོགས་གཞན་ཁྱོན་ནས་ཡོད་མ་རེད། ཟེར། ད་དེ་ང་ཚོ་སངས་རྒྱས་ཀྱི་ཆོས་ལ་ཡང་དད་པ་ཡོད་མཁན་ཚང་མ་ལོག་གི་ད་དེ་བདེན་འཛིན་བྱེད་པ་མ་ཆོད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཡ་དེ་ཨ་ནི་ཡང་ཡང་བསམ་བློ་བཏང་ཤེས་སོང་ཨ། སོ་སོ་ཡིན་ནའི་དེའི་ཐོག་ལ་ཡང་བསམ་བློ་བཏང་ལག་ལེན་བཀལ་འབད་རྩོལ་བྱས། མི་ལ་ཡིན་ནའི་དེའི་ཐོག་ནས་ལམ་སྟོན་བྱ་དེ་གལ་ཆེན་པོ་རེད། གཞི་རྩའི་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་སྔ་ལོའི་ནག་པ་ཟླ་བའི་ནང་གྲྭ་ཚང་གི་དུས་འཁོར་དང་འབྲེལ་བའི་ཆོ་ག་ཕྱག་ལེན་གནང་སྲོལ་དག་གི་སྐོར་ལ་བགྲོ་གླེང་ཅིག་ཀྱང་གནང་ཡོད་པ་དེ་ད་ལན་གྱི་བགྲོ་གླེང་དེ་སྔོན་འགྲོ་ལྟ་བུར་གྱུར་ཡོད་པ་དང་། ད་ལན་གྱི་བགྲོ་གླེང་འདིའི་ཐོག་ཕྱི་ནང་གི་མཁས་པ་ཚོས་གསུང་བཤད་གནང་རྒྱུ་ཡོད་པ་མ་ཟད། སང་ཉིན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་གནངས་ཉིན་ཆོས་རིག་བཀའ་བློན་བཅས་ཀྱིས་གསུང་བཤད་གནང་རྒྱུའི་མཛད་འཆར་ཡང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།